མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་ལ་ཁ་མུ་མཐུད་དུ་ཡོངས་འཛིན་ཡེ་ཤེས་རྒྱལ་མཚན་མཆོག་ནས་མཛད་པའི་ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་སྨད་ཆ་གི་ནང་གི་གྲུབ་པའི་དབང་ཕྱུག་བློ་བཟང་རྣམ་རྒྱལ་གྱི་རྣམ་ཐར་འདི་སྒྲོག་འདོན་བཟོ་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་95པ། དེ་ལྟར་མེ་ཏོག་མདངས་ཅན་དུ་ལོ་གསུམ་ལྷག་ཙམ་བཞུགས་ནས། ཐུགས་དམ་ཆུ་བོ་རྒྱུན་གྱི་རྣལ་འབྱོར་ལ་གནས་པར་མཛད། དེའི་ཚེ། ཞབས་འབྲིང་བ་ཞིག་དབུས་ཕྱོགས་སུ་གནས་སྐོར་ལ་འགྲོ་འདོད་ནས་དགོངས་པ་ཞུས་ཤིང་། ཞལ་གདམས་ཤིག་དགོས་ཞེས་གསོལ་བ་བཏབ་པ་ལྟར་ཉམས་མགུར་འདི་ལྟར་མཛད་དེ། ན་མོ་གུ་རུ། དུས་གསུམ་གྱི་སངས་རྒྱས་དབེན་ས་པ། ཚད་མེད་ཀྱི་རྗེ་བཙུན་ཐམས་ཅད་མཁྱེན། བློ་བཟང་གི་ཡེ་ཤེས་སྐྱབས་ཀྱི་མཆོག། འབྲལ་མེད་དུ་སྤྱི་བོའི་རྒྱན་དུ་བཞུགས། རང་བློ་ནི་ཆོས་ལ་ཕྱོགས་པའི་ཚེ། སྡུག་དོགས་ཀྱི་ནོར་རྫས་བསགས་གྱུར་ནས། སྡུག་གསོག་གི་སེར་སྣ་བྱེད་པ་ལས། ཟང་ཟིང་གི་འབྱོར་བ་སྤངས་ན་བདེ། རང་བློ་ནི་ཆོས་ལ་འཁུལ་བའི་ཚེ། རེ་དོགས་ཀྱི་བསམ་རྒྱ་མང་བོ་ཡིས། བློ་མང་གི་བྱ་བ་བྱེད་པ་ལས། བྱ་བ་རྣམས་བློ་ཡིས་བཏང་ན་བདེ། ངེས་མེད་ཀྱི་རྒྱལ་ཁམས་འཁྱམས་པའི་ཚེ། རྐྱེན་ངན་གྱི་བར་ཆད་བྱུང་དོགས་ནས། བློ་ཆུང་གི་གྲོགས་དང་འགྲོགས་པ་ལས། སྐྱིད་སྡུག་ལ་ཐོག་རྫིས་བྱས་ན་བདེ། རྒྱལ་ཁམས་སུ་འཚོ་བ་ལྷུང་བའི་ཚེ། མ་འོངས་པའི་བསམ་རྒྱས་ལྷུང་གྱུར་ནས། སྒྱུ་ལུས་ལ་ཁུར་བོ་འགེལ་བ་ལས། སྒོ་རྩམ་ལ་ཟས་མིན་བྱས་ན་བདེ། རྒྱལ་ཁམས་སུ་རི་ཁྲོད་འགྲིམ་པའི་ཚེ། ཆགས་སྡང་གི་སེམས་རྩ་འཁྲུགས་གྱུར་བས། དོན་མེད་ཀྱི་ཁྱིམ་མཚེས་བསྟེན་པ་ལས། བསེ་རུ་བཞིན་གཅིག་པུར་གནས་ན་བདེ། ངེས་མེད་ཀྱི་རི་ཁྲོད་འགྲིམ་པའི་ཚེ། ངེས་བཟུང་གི་སྦྱིན་བདག་བཙལ་གྱུར་ནས། ངོ་སྲུང་གི་དགེ་སྦྱོར་བྱེད་པ་ལས། ངེས་མེད་ཀྱི་བསོད་སྙོམས་བྱས་ན་བདེ། གཅིག་པུར་རི་ལ་སྡོད་པའི་ཚེ། སྡུག་གསོག་གི་ཁ་ལས་བྱས་གྱུར་ནས། འཛད་མེད་ཀྱི་ལས་ངན་གསོག་པ་ལས། ས་ཕུག་དང་བྲག་ཕུག་བསྟེན་ན་བདེ། གཞི་གཅིག་ཏུ་ཡུན་རིང་གནས་གྱུར་ནས། ཆགས་སྡང་གི་སེམས་རྩ་འཁྲུགས་པ་ལས། ཉམས་ལེན་ལ་བོགས་འདོན་བྱེད་པའི་ཕྱིར། དབེན་པ་ནས་དབེན་པར་འཕོས་ན་བདེ། ཉམས་ལེན་གྱི་གནད་ལ་སྦྱོར་བའི་ཚེ། སྡོམ་གསུམ་ལ་གཅེས་སྤྲས་གཙོར་བཏོན་ཏེ། ཐོས་བསམ་གྱི་རྒྱ་མཚོའི་གྲུ་ཞུགས་ནས། ཐོས་དོན་རྣམས་རྒྱུད་ལ་སྦྱར་ན་བདེ། ཐོས་བསམ་གྱི་གནད་ལ་སྦྱོར་བའི་ཚེ། ལྟ་སྤྱོད་གཉིས་ཡ་བྲལ་མ་སོང་བར། ཟུང་འབྲེལ་གྱི་ཉམས་ལེན་མཁས་གྱུར་ན། ཟུང་འཇུག་གི་རྒྱུ་རུ་གྱུར་པས་བདེ། ཟབ་དོན་གྱི་གནད་ལ་སྦྱོར་བའི་ཚེ། དང་པོ་ནས་འཇོག་སྒོམ་མི་བྱེད་པར། དཔྱད་སྒོམ་གྱི་ངེས་ཤེས་དྲངས་གྱུར་ན། འཇོག་དུས་སུ་བློ་ཐག་ཆོད་པས་བདེ། རྗེས་ཐོབ་ཏུ་བྱ་བ་གང་བྱེད་ཚེ། ཐ་མལ་གྱི་སྣང་ཞེན་སྤངས་གྱུར་ནས། མཉམ་བཞག་གི་རྒྱ་ཡིས་ཁྱབ་གྱུར་ན། སྡུག་གཏོང་རྣམས་རང་ཤུགས་འགགས་པས་བདེ། དགེ་ཕྱོགས་རྣམས་བསྔོ་བའི་རྒྱས་འདེབས་ཚེ། རང་དོན་གྱི་བསམ་པ་སྤངས་གྱུར་ནས། གཞན་དོན་དང་བདེ་སྨོན་རྩིས་ཟིན་ན། ཆོས་གཟུགས་ཀྱི་རྒྱ་རུ་གྱུར་པས་བདེ། བདེ་བདེ་ཡི་གླུ་དབྱངས་རིང་མོ་འདི། མཁས་འདོད་ཀྱིས་བརྩམས་པ་མ་ཡིན་ཡང་། གྲོགས་མཆོག་གི་བློ་ངོ་མ་བཟོད་པར། མེ་ཏོག་གི་མདངས་ཅན་གནས་སུ་སྦྱར། འདི་དོན་བཞིན་ཉམས་ལེན་བྱེད་པའི་ངང་། རྒྱལ་ཁམས་སུ་ལོ་གསུམ་འགྲིམ་གྱུར་ནས། བན་རྒན་གྱི་སྒྱུ་ལུས་ལྟ་བའི་ཕྱིར། མཇལ་འཛོམས་ཀྱི་སྨོན་ལམ་ཡང་དག་ཐོབ། ཅེས་སོ། གནས་དེར་བཞུགས་རིང་འཚོ་བ་མཐའ་གཉིས་ལ་མ་ལྷུང་ཙམ་ལ་བརྟེན་ནས། ཐུན་བཞིའི་རྣལ་འབྱོར་ལ་གནས་ཏེ། དཔལ་གསང་བ་འདུས་པ་དང་ཡི་དམ་རྡོ་རྗེ་འཇིགས་བྱེད་སོགས་ལྷག་པའི་ལྷ་མང་བོ་བསྙེན་སྒྲུབ་གནང་ཞིང་། ཁ་སྐོང་བའི་སྦྱིན་སྲེག་ཀྱང་ཞག་བཅུ་སྐོར་སྦྲེལ་ནས་མཛད། འཁྱགས་བར་དུ་བཞུགས་སྐབས་ནས་བཟུང་ཡར་ངོ་མར་ངོ་ཚེས་10རྣམ་གཉིས་ལ་འཁོར་ལོ་སྡོམ་པའི་སྒྲུབ་མཆོད་རྒྱས་པ། བདག་ཉིད་འཇུག་ཅིང་དབང་ཞུ་བ་སོགས་མཛད། དེའི་ཚེ་མི་དབང་ཕོ་ལྷ་གནས་ཀྱིས་དམ་པ་འདིའི་སྙན་གྲགས་གསན་ནས། དགེ་བསྙེན་རྡོ་རྗེ་ཆེད་མངགས་སུ་གནང་བར། སངས་རྒྱས་ཀྱི་བསྟན་པའི་དོན་དུ་སྤྱིར་སྐུ་རིམ་གང་དྲག་མཛད་དགོས་ཚུལ་དང་། ལྷག་པར་དྲག་པོའི་ལས་སྦྱོར་གནང་དགོས་ཚུལ། དངུལ་སྲང་30སྐོར་དང་བཅས་ཕུལ་བ་ན། ནང་དུ་གཏོང་བར་མ་མཛད་ཅིང་། བུམ་སྒོ་ནས་ངེད་རང་དགེ་སྦྱོར་བྱེད་ཅིང་། རྒྱལ་བའི་བསྟན་པ་འབའ་ཞིག་གི་ཆེད་དུ་བྱེད་པ་ཡིན། དེ་མིན་དཔོན་པོ་ཆེན་པོའི་རིམ་གྲོ་བྱེད་པ་ངས་མི་ཡོང་། ལྷག་པར་དྲག་པོའི་ལས་སྦྱོར་གཏན་ནས་མི་ཡོང་ཞེས། ངོས་འཛིན་གང་ཡང་མ་མཛད་པར་ཞུ་ཡིག་རྟེན་གྱིས་ཕྱིར་ལོག་པར་མཛད་དོ། འདི་ནི་རྒྱལ་བ་དགྱེས་པའི་རྣམ་པར་ཐར་བ་ལ་རྨད་དུ་བྱུང་བ་ཞིག་སྟེ། ཡངས་པའི་ས་ཆེན་པོ་ལ་སྟོབས་ཀྱི་འཁོར་ལོས་སྒྱུར་བའི་རྒྱལ་པོའི་བསྙེན་བཀུར་ཡང་ཁྱེད་ནུབ་བཞིན་དུ་འདོར་བར་མཛད་ན། བསྙེན་བཀུར་ངན་ངོན་ཙམ་ལ་མི་ཆགས་པ་ལྟ་ཅི་སྨོས། གནས་དེར་ངོ་མཚར་ཡ་མཚན་ཆེ་བའི་གཟིགས་སྣང་སོགས་མང་དུ་བྱུང་མོད་ཀྱང་། ཕལ་ཆེར་གསུང་བར་མི་མཛད་ཅིང་། རྫ་ཕུག་ཏུ་བཞུགས་སྐབས་དེའི་ཤར་ངོས་ཀྱི་རི་ལ་བདེ་གཤེགས་མཆོད་རྟེན་གྱི་རྣམ་པ་རང་བྱུང་དུ་ཡོད་པ་ཆེས་གསལ་བར་གཟིགས་ཤིང་། མཆོད་རྟེན་གྱི་སྟེང་ནས་ཆུ་འབབ་པ་རྒྱུན་པར་ཉུང་ངུ་དང་། དུས་བཟང་རྣམས་ལ་ཆེར་འབབ་ཅིང་། ཕུག་རོན་གྱི་རྣམ་པ་ལྟ་བུ། ཆུ་ཆེན་པོས་མཆོད་རྟེན་ལ་བསྐོར་བ་མང་དུ་བྱེད་པ་གཟིགས་འདུག་ཅིང་། གཞན་ཡང་རྗེ་བཙུན་རེད་མདའ་བའི་སྐབས་ཀྱི་གྲུབ་པའི་མཚན་མ་ཡ་མཚན་ཆེ་བ་མང་དུ་གཟིགས་པ་ཡང་བྱུང་འདུག་གོ། དེ་ནས་བླ་མ་འདི་ཉིད་དགུང་ལོ་61ཏུ་ཕེབས་པ་ལྕགས་ཕོ་ཁྱིའི་ལོར། མཁན་པོ་རིན་པོ་ཆེ་རྗེ་བཙུན་བློ་བཟང་ཡེ་ཤེས་དཔལ་བཟང་པོའི་ཞལ་སྐྱིན་མཇལ་ཞིང་གསུང་གི་བདུད་རྩི་མྱོང་བ་དང་། རྒྱལ་བའི་བསྟན་པ་ལ་བྱ་བ་མཛད་བཞེད་པ་བཅས་དགེ་བ་མང་དུ་གཟིགས་ནས། ཉེ་གནས་དང་བཅས་ཏེ་ཆོས་གྲྭ་ཆེན་པོ་བཀྲ་ཤིས་ལྷུན་པོར་ཕེབས། ལྷར་བཅས་འགྲོ་བའི་བླ་མ་པཎ་ཆེན་ཐམས་ཅད་མཁྱེན་པ་ཆེན་པོའི་ཞལ་མཇལ་ཞིང་། རང་ཉིད་ལ་དད་ལྡན་རྣམས་ཀྱིས་ཕུལ་བའི་ཆོས་དངོས་ཕྲན་བུ་ཡོད་པ་རྣམས་དང་། ལུས་ལོངས་སྤྱོད་ཐམས་ཅད་ལྟོས་པ་མེད་པར་མཎྜལ་དང་བཅས་ཏེ་ཕུལ་ནས། བདག་གཞན་རྣམ་དཀར་དགེ་བའི་ཕུང་པོའི་མཐུས། མགོན་ཁྱོད་བསྐལ་བརྒྱའི་བར་དུ་ཞབས་བརྟན་ནས། རྒྱལ་བའི་བསྟན་པ་ཕྱོགས་བཅུར་རྒྱས་མཛད་དེ། འགྲོ་ཀུན་བདེ་ལ་འགོད་པའི་བཀྲ་ཤིས་སྩོལ། ཞེས་གསར་དུ་བརྩམས་པའི་ཚིགས་བཅད་དང་བཅས་ཞབས་པད་བསྐལ་བརྒྱར་བརྟན་ནས་ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ་ཞེས་གསོལ་བ་ཤུགས་དྲག་ཏུ་འདེབས་པར་མཛད། དེ་ནས་སྐུ་མདུན་དུ་བཅའ་སྒྲིག་ཞིག་གནང་བར་བླ་མའི་ཡོན་ཏན་མཐོང་བའི་དད་པ་དང་། བཀའ་དྲིན་རྗེས་སུ་དྲན་པའི་གུས་པ་ཆེན་པོ་ཡོད་པའི་ཁར། གདུལ་བྱའི་སྣང་ངོར་སྐུ་ན་མཐོན་པོར་ཕེབས་ཚུལ་གཟིགས་པའི་རྐྱེན་བྱས་ནས་སྤྱན་ཆབ་མནན་པས་མི་ཐུབ་པ་བྱུང་། དེ་ནས་བྱིན་རླབས་ཞུས་ཏེ་རེ་ཞིག་ནོར་བུ་བྲང་ཁང་དུ་བཞུགས། རིམ་གྱིས་མགྲོན་གཉེར་རྣམས་བརྒྱུད་ནས་སྐྱབས་མགོན་ཆེན་པོའི་གསུང་རྩོམ་གང་ཡིན་ལ་ལུང་ཞིག་དང་། ལམ་རིམ་མྱུར་ལམ་ལ་བཀའ་ཁྲིད་ཅིག་ཀྱང་ཐུགས་རྗེས་གཟིགས་དགོས་ཞེས་སྙན་འབུལ་ཞུས་པ་ན། མགྲོན་གཉེར་ཧ་ལས་པ་ལྟར་བྱས་ཏེ། དེ་འདྲ་ག་ན་ཡོང་ཞེས་གསན་འཇོག་མ་མཛད། སླར་ཡང་དེར་ཕེབས་ཏེ། ང་བན་རྒན་ཚེའི་མཐའ་ནས་གནས་འདིར་དོན་འདི་བྱ་བ་ལ་ཡོང་བ་ལགས་པས་ཅིས་ཀྱང་ཞུ་རོགས་ཐུགས་རྗེས་གཟིགས་དགོས་ཞེས་ཞུས་པ་ན། མགྲོན་གཉེར་གྱིས་བཀའ་བཀྱོན་མང་དུ་མཛད་ཀྱང་། སྐྱབས་མགོན་ཆེན་པོ་སྤྱན་མི་གསལ་བའི་ཚུལ་བཞེས་ལ། དེ་འདྲ་སུས་ཞུ་ནུས་ཞེས་ཞུ་རོགས་མ་མཛད་པ་ན། སླར་ཡང་དམ་པ་འདི་ཉིད་ཚེ་འདིའི་ཐུགས་བསམ་བློས་དོར་ཏེ། བསྟན་པ་འབའ་ཞིག་ལ་དམིགས་པའི་ཐུགས་ཀྱིས། ཡང་མགྲོན་གཉེར་གྱི་དྲུང་དུ་ཕེབས་ཏེ། དོན་འདི་རྣམས་སྐྱབས་མགོན་ཆེན་པོའི་སྙན་དུ་འཁྱོལ་བ་ཞིག་ཅིས་ཀྱང་ཞུ་རོགས་མཛོད། སྐུ་ན་མཐོ་བ་དང་སྤྱན་མི་གསལ་ཚུལ་གྱིས་ད་ལྟ་མི་ཡོང་ན་སླར་ཡོང་ངམ། ཆོས་འདི་དག་གི་ལུང་རྒྱུན་ཆད་ན། རང་རེའི་རྗེས་འཇུག་ཁ་ཐབས་ཞན་པར་འགྱུར། ཡོང་མི་ཡོང་ཇི་ལྟར་ཡང་སྐྱབས་མགོན་ཆེན་པོའི་སྙན་དུ་ལྷུང་བ་ཞིག་ཞུ་རོགས་མཛོད། མི་ཡོང་བའི་བཀའ་ཕེབས་བྱུང་ན་བྱ་བ་གཞན་མེད་པས་དབེན་པའི་གནས་ལ་འགྲོ་ཞེས་ངོས་འཛིན་མེད་པར་ཐུགས་ངལ་དང་བཅས་ཞུས་པ་ན། མགྲོན་གཉེར་ཡང་མཛད་ཐབས་དཀའ་བ་བྱུང་ནས་སྙན་འབུལ་ཞུས་པ་ན། ཐུགས་དགྱེས་བཞིན་དུ་ཞལ་གྱིས་བཞེས་ནས། དེ་སྔ་ཕན་ཤོ་ལོ་ཀ་རེ་གཉིས་ཀྱི་ལུང་གནང་ཡང་དམིགས་བསལ་གྱི་ཡི་གེ་ཆེན་པོ་བྲིས་ནས་གནང་དགོས་པ་ལ། དེ་སྐབས་པར་མ་རང་གི་སྟེང་ནས་ཤོག་བུ་30་ཙམ་རེ་ཐུན་རེ་གནང་བས། ཞབས་འབྲིང་བ་སོགས་ཚང་མ་སངས་རྒྱས་ཀྱི་མཛད་པ་ནི་སོ་སོ་སྐྱེ་བོའི་བློ་ཡུལ་ལས་འདས་སོ་ཞེས་ངོ་མཚར་ཡ་མཚན་དུ་འཛིན་པ་བྱུང་། དེ་ནས་དམ་པ་འདི་ཉིད་དང་། ཟུར་བཞི་དཔོན་སློབ་སོགས་བཤེས་གཉེན་རགས་བསྡུས་ལ་ཤེར་ཡིག་ལུང་ཚང་མ་གནང་། དེང་སང་པཎ་ཆེན་ཐམས་ཅད་མཁྱེན་པའི་བཀའ་འབུམ་ལུང་རྒྱུན་མ་ཆད་པར་བཞུགས་པ་ནི་བླ་མ་གྲུབ་པའི་དབང་ཕྱུག་འདི་ཉིད་ཀྱི་བཀའ་དྲིན་ཡིན་ནོ། དེ་ནས་སླར་ཡང་རིམ་གྱིས་ཁྲིད་གནང་དགོས་ཚུལ་ནན་གྱིས་ཞུས་ཀྱང་སྐུ་ན་མཐོ་ཚུལ་ཞུས་པ་སོགས་ཀྱིས་གནང་བ་མ་བྱུང་བའི་ཚེ་གསོལ་བ་འདེབས་པ་མན་ངག་བཞིན་ཞེས་བྱ་བའི་མན་ངག་དེ་ཡི་གེར་འཁོད་པ་ཞིག་ཅིས་ཀྱང་དགོས་ཞེས་གསོལ་བ་འདེབས་པར་མཛད་པས། སྐྱབས་མགོན་ཆེན་པོས་ཀྱང་ཐུགས་དགྱེས་བཞིན་དུ་ལམ་རིམ་གསོལ་འདེབས་ཀྱི་དམིགས་སྐོར་མན་ངག་ཞལ་ཤེས་ཀྱིས་བརྒྱན་པ་འདི་རྩོམ་པ་གནང་ནས་ལྗགས་ལུང་ཡང་གནང་། དེ་ནས་བླ་མ་གཉིས་ཀྱིས་སྔར་སྲོལ་གྲྭ་སར་བཞུགས་སྐབས། ཞབས་དྲུང་ལྷ་བ་སྤྲུལ་སྐུ་རིན་པོ་ཆེ་དང་ཞལ་སྔ་ནས་འཇམ་དབྱངས་ཆོས་འཕེལ་སོགས་ལ་ལམ་རིམ་གྱི་ཁྲིད་གཏིང་ཕྱིན་པར་གསན་ཞིང་། དབེན་པ་བསྟེན་ནས་ལོ་མང་པོར་ཐུགས་ཉམས་སུ་བཞེས་པས། རང་ཉིད་ཀྱི་ཐུགས་ལ་མི་བདེ་བ་གང་ཡང་མེད་ཅིང་། མྱུར་ལམ་འདི་ལ་ཁྲིད་རྒྱུན་དར་བ་ཞིག་བྱུང་ན་དགོངས་ནས། ཤར་རྩེའི་ཞལ་སྔ་ནས་བློ་བཟང་མགོན་པོ་ལ་མྱུར་ལམ་གྱི་ཁྲིད་ལེགས་པར་གསན་ཞིང་། སྐྱབས་མགོན་ཆེན་པོར་ཡང་རྒྱུ་མཚན་ཞུས་པ་ན། བླ་མ་ཉིད་ལ་མྱུར་ལམ་གྱི་ཁྲིད་གནང་ཆོག་པའི་བཀའ་ཡང་འཁྲོལ་བ་བཅས། པཎ་ཆེན་ཐམས་ཅད་མཁྱེན་པའི་གསུང་རྣམས་མི་ནུབ་ཅིང་ཕྱོགས་ཀུན་ཏུ་དར་བའི་རྟེན་འབྲེལ་འགྲིག་པས་ཐུགས་རབ་ཏུ་ཚིམ་པར་གྱུར་ཏོ། དེ་ནས་བཀྲ་ཤིས་ལྷུན་པོར་བཞུགས་རིང་། བློ་གསར་དོན་གཉེར་ཅན་རྣམས་ལ་ཚད་མ་རྣམ་འགྲེལ། དབུ་མ་འཇུག་པ་སོགས་གཞུང་མང་པོའི་ལུང་དང་། བློ་སྦྱོང་སོགས་ཆོས་བཀའ་མང་དུ་གནང་ངོ་། དེ་ནས་སྣར་ཐང་སོགས་གཙང་ཁུལ་གྱི་གནས་རྣམས་ལ་མཆོད་འབུལ་སྨོན་ལམ་མཛད་ནས། རིམ་གྱིས་གཉགས་ནང་བརྒྱུད་དེ་བལ་ཡུལ་དུ་ཕེབས། ཁྱུང་རང་བྱུང་སོགས་བལ་ཡུལ་གྱི་གནས་གྲགས་ཆེ་བ་རྣམས་མཇལ་ནས་སྨོན་ལམ་མཛད། གཙོ་བོར་སྔོན་རྒྱ་གར་གྱི་པཎ་གྲུབ་རྣམས་ཀྱིས་ཀྱང་རང་བྱུང་གི་མཆོད་རྟེན་ཞེས་བསྔགས་པ་རྒྱ་ཆེར་མཛད་པ་འཕགས་པ་ཤིང་ཀུན་ཏུ་ཕེབས། དེར་ཟླ་བ་གཅིག་ཙམ་བཞུགས་ནས་དེའི་རིང་ལ་ཞབས་སྐོར་དང་ཕྱག་འབུལ་ཞིག་གསོག་པར་མཛད། དེ་སྐབས་ཐུགས་དམ་བོགས་ཆེ་བ་བྱུང་ཡོད་འདུག་སྟེ། བླ་མ་གཉིས་ཀྱི་ཞལ་ནས། ཟབ་མོ་དབུ་མའི་ལྟ་བ་འདི་རྟོགས་པ་ལ། བླ་མ་ལ་གསོལ་བ་འདེབས་པ་དང་། གསོག་སྦྱོང་རང་གལ་ཆེ་གསུངས། གསོག་སྦྱོང་ལ་མང་དུ་འདུག་པ་ལས། གང་གལ་ཆེ་ཞུས་པས། ལྟུང་བཤགས་ལ་བརྟེན་ནས་བྱེད་པ་གལ་ཆེ་ཚུལ་སྔོན་རྗེ་ཙོང་ཁ་པ་ཆེན་པོ་དང་། རྟོགས་ལྡན་འཇམ་དཔལ་རྒྱ་མཚོ་སོགས་བཀའ་བརྒྱུད་འདིའི་དམ་པ་གོང་མ་རྣམས་ཀྱིས་མཛད་ཚུལ་གྱི་ཁུངས་དང་བཅས་ཞིབ་ཏུ་གསུངས། བླ་མ་ཉིད་ཀྱིས་འདི་ལྟར་མཛད་ཞུས་པས། ངས་ཤིང་ཀུན་ཏུ་ལྟུང་བཤགས་ལ་བརྟེན་ནས་གསོག་སྦྱོང་ཟླ་བ་གཅིག་གི་རིང་བྱས། དེ་དགའ་མོ་བྱུང་ཞེས་གསུངས། དེ་ནས་རིམ་གྱིས་ཡར་ཕེབས་ཏེ་སྐྱིད་གྲོང་དུ་ཕེབས། དེ་ནས་འདིར་བཞུགས་ཀྱི་ངེས་པ་མེད་པ་ལ། དགེ་སློང་དགེ་འདུན་གྱིས་ཆུ་ཚན་བར་ཕེབས་བསུར་བྱས་ནས། བླ་མ་རིན་པོ་ཆེའི་བཞུགས་གནས་ཕུག་པོ་ཆེ་ཞེས་བྱ་བ་མེ་ཏོག་མདངས་ཅན་ལས་ས་དམའ་ཞིང་། དབྱར་བསིལ་ལ་དགུན་དྲོ་བ། ཤིང་ལྗོན་པ་བཟང་བས་ཁོར་མོར་བསྐོར་བ། གནས་དབེན་ཞིང་ཡིད་དུ་འོང་བ་ཞིག་བཙལ་ནས་ཡོད་པས། དེར་ཕེབས་པར་ཞུ་ཞེས་གསོལ་བ་བཏབ་པ་ན། མ་འོངས་པའི་འབྱུང་འགྱུར་མཁྱེན་ཅིང་དུས་ལ་བབ་པར་གཟིགས་ནས། ལྕགས་མོ་ཕག་གི་ལོར་དགའ་ལྡན་ཕུག་པོ་ཆེར་ཕེབས་སོ། དེ་ལྟར་དགའ་ལྡན་ཕུག་པོ་ཆེར་ཕེབས་ཏེ། ས་གཞི་བྱིན་གྱིས་བརླབས་ཤིང་ཟླ་ཤས་བཞུགས་ནས་གངས་རིར་ཕེབས་རྩིས་མཛད་པ་ན། བླ་མ་སྔགས་རམས་པས་ད་རེས་བཞུགས་དགོས་པའི་གསོལ་འདེབས་མཛད་པས་རེ་ཞིག་བཞུགས་པར་ཞལ་གྱིས་བཞེས། དེ་ནས་བླ་མ་ཉིད་ལ་མི་ཕྱེད་པའི་དད་པ་ཅན། རྫོང་དཀར་མཁན་པོ། བཀའ་ཆེན་ཆོས་མཛད་ཀྱིས་སྔ་མོ་གསོལ་བ་བཏབ་པ་ལྟར། ཁོང་གིས་གཙོ་མཛད་དགེ་འདུན་མང་ཙམ་ལ་བྱང་ཆུབ་ལམ་རིམ་ཆེན་མོ། ལམ་རིམ་ཆུང་བ། རྡོ་རྗེ་འཆང་ཆེན་པོའི་ལམ་གྱི་རིམ་པ། རྩ་ལྟུང་རྣམ་བཤད། བླ་མ་50་པའི་རྣམ་བཤད་སོགས་རྗེ་རིན་པོ་ཆེའི་གསུང་མང་ལུང་། རྗེ་བཙུན་བློ་བཟང་ཆོས་ཀྱི་རྒྱལ་མཚན་དཔལ་བཟང་པོའི་གསུང་འབུམ་ཕལ་ཆེ་བའི་ལུང་། ཟབ་ལམ་ནམ་མཁའ་སྒོ་འབྱེད་ཀྱི་བཀའ་དབང་། གཅོད་གཞུང་ཐར་འདོད་དེད་དཔོན་མའི་ཁྲིད་མན་ངག་ཞལ་ཤེས་ཀྱིས་བརྒྱན་པ་ཉམས་མགུར་གྱི་དབྱངས་དང་། གཉེན་སར་འགྲོ་ཚུལ་སོགས་ཕྱག་ལེན་རྣམས་ཀྱང་མཐིལ་ཕྱིན་ཁྲིད་པར་མཛད། གཞན་ཡང་ལྷ་བཙུན་རྡོ་རྗེ་ནས་བརྒྱུད་པའི་ཆོས་བཀའ་མང་པོ་དང་། བློ་སྦྱོང་གི་ཁྲིད། ལམ་རིམ་གྱི་ཁྲིད་སོགས་ཟབ་ཆོས་མང་དུ་སྩལ། དེ་ནས་རྫོང་དཀར་མཁན་པོས་སྦྱིན་བདག་མཛད་ནས། དགེ་སློང་རྣམས་ཀྱི་ཚོགས་ཁང་དང་། རུང་ཁང་སོགས་བཟོ་བར་མཛད། འདི་སྐབས་ཚོགས་ཁང་གི་གཞི་འདིང་བ་ན། ས་དེ་ན་ཕ་བོང་མང་དུ་ཡོད་པ་རྣམས་མི་གཞན་གྱིས་ཐབས་ཅི་བྱས་ཀྱང་བརྒལ་མི་ཐུབ་པ་རྣམས། བླ་མ་ཉིད་ཀྱིས་ལྕགས་ཀྱི་ཐུར་མ་ཆུང་ངུ་ཞིག་གི་ཐབས་མཛད་ནས་དཀའ་ཚེགས་མེད་པར་ཐོན་པར་མཛད་པས། འདི་ནི་ངེས་པར་རྫུ་འཕྲུལ་ལོ་ཞེས་གྲགས་པའང་བྱུང་འདུག་འདུ་ཁང་གི་འོག་གཞི་སའི་ནང་ནས་དཔལ་ལྡན་ལྷ་མོའི་རྟེན་གཏོར་ཅི་འདྲ་བའི་རྡོ་ཞིག་ཐོན་པས་ཀུན་ཡ་མཚན་ཆེ་བར་བྱུང་ཞིང་། སླར་ཚོགས་ཁང་གི་སྦུག་ཏུ་འཇོག་པར་མཛད་དོ། དེ་སྔ་ཕན་གཤིན་པོའི་བསྔོ་གཞིས་སོགས་གཏན་ནས་བཞེས་པར་མི་མཛད་པ་ལ། རྫོང་དཀར་མཁན་པོ་ལ་སོགས་པས་ཤི་གསོན་ཀུན་ལ་ཕན་པའི་ཕྱིར་བསྔོ་གཞིས་ལ་སོགས་པ་རྣམས་ཅིས་ཀྱང་བཞེས་དགོས་ཞེས་གསོལ་བ་བཏབ་པས། དེ་ཕྱིན་ཆད་བཞེས་པར་མཛད་ནས། དར་ཁ་སྒང་ཡན་ཆད་རྫས་ཅི་ཆུང་ཅི་བྱུང་ཡང་བདག་གིར་མི་མཛད་པར་དགེ་འདུན་ལ་བསྔོ་བར་མཛད་ཅིང་། ཆུད་ཟོས་སུ་མི་འགྱུར་བའི་དམ་བསྒྲགས་ནན་ཆེར་མཛད། སྐབས་ཤིག་ཏུ་གྲྭ་ཆས་བླངས་ནས་འབའ་ར་སྤྲུལ་སྐུ་མཇལ་བར་ཕེབས་ཏེ་ཁྱེད་ཀྱིས་བཀའ་དྲིན་ཞུས་པ་ན་ཐུགས་དགྱེས་པ་ཆེན་པོས། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་ཆོས་འབྱུང་བརྒྱ་རྩ་སོགས་ཆོས་བཀའ་མང་དུ་གནང་། དེ་ནས་བླ་མ་ཉིད་དགུང་ལོ་65ར་ཕེབས་པ་སྟག་གི་ལོའི་ནང་དུ་སྐྱབས་མགོན་རིན་པོ་ཆེ་ཞལ་མཇལ་བའི་ཕྱིར་གཙང་ཕྱོགས་སུ་ཕེབས་བཞེད་པ་ན། རྫོང་དཀར་མཁན་པོས་ཀྱང་གང་ཅིའི་ཞབས་ཏོག་འོ་མི་བརྒྱལ་བར་མཛད་རྩིས་བྱས་ནས། རྫོང་དཀར་མཁན་པོ་དཔོན་གཡོག་རྣམས་དང་སྟབས་གཅིག་ཏུ་རིམ་གྱིས་ཕེབས་ནས་བཀྲ་ཤིས་ལྷུན་པོའི་ཀླུ་སྡིངས་སུ་ལྕོག་གུར་ཕུབ་ནས་བཞུགས། གླང་ལོའི་མཇུག་ནས་བཟུང་པཎ་ཆེན་ཐམས་ཅད་མཁྱེན་པ་ཆེན་པོ་རྗེ་བཙུན་བློ་བཟང་ཡེ་ཤེས་སྐུ་ཁམས་གཉན་ཚད་བཞེས་ནས། སྟག་ལོའི་ཟླ་བ་དང་པོ་གཉིས་པའི་ནང་དུ་སྐུ་གཉན་ཚད་ཆེར་བཞེས་ཤིང་། དེ་དག་གི་ཚེ་ནམ་མཁའ་འཇའ་འོད་ཀྱིས་ཁྱབ་ཅིང་སྐབས་སྐབས་སུ་འཇའ་དཀར་པོ་ཟུག་པ་ཡང་ཡང་བྱུང་། གཞན་ཡང་ལྟས་སྣ་ཚོགས་བྱུང་བ་བཅས་གྲྭ་ས་ཆེན་པོ་རྣམས་ཀྱིས་གཙོས་མཐའ་གྲུ་ཀུན་ན་བཞུགས་པའི་དགེ་འདུན་རྣམས་ཀྱིས་ཞབས་བརྟན་སྐུ་རིམ་ཁོར་མོ་ཡུག་ཏུ་འབྲེལ་བར་མཛད་ཅིང་། ལྷག་པར་བླ་མ་ཉིད་ལ་བླ་བྲང་ཆེན་པོ་ནས་སྐྱབས་མགོན་ཆེན་པོའི་ཞབས་བརྟན་ལ་དམིགས་པའི་ཚེ་སྒྲུབ་ཅིག་མཛད་དགོས་ཚུལ་གནང་བར། བཀྲ་ཤིས་ལྷུན་པོའི་གླིང་དུ་བཞུགས་ནས་ཟླ་སྒྲིལ་གྱི་བར་ལ་སྐུ་མཚམས་ཤིན་ཏུ་དམ་པར་བཅད་ནས་སྒྲུབ་བརྒྱུད་ལུགས་ཀྱི་ཚེ་སྒྲུབ་ལ་ཐུན་བཞིར་མཛད། དེའི་ཚེ་སླར་གྱིས་འགྲོ་བའི་བླ་མ་འདི་མ་བཞུགས་ན། སྐྱེ་བོ་ཐམས་ཅད་མགོན་དང་བྲལ་ཞིང་ཐུབ་པའི་བསྟན་པ་ཡང་ཆུ་དང་བྲལ་བའི་པད་མ་བཞིན་དུ་སྐད་ཅིག་ལ་ཉམས་པ་ལ་ཚེགས་མེད་ཅིང་། དེ་ལྟར་ན་འགྲོ་བའི་བདེ་སྐྱིད་ཀྱང་ནུབ་པར་འགྱུར་བས། སྐྱབས་མགོན་ཆེན་པོ་འདི་ཉིད་ཀྱི་ཞབས་བརྟན་ལ་འབད་པ་ནི་ འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་གྱི་མཆོག་གོ་སྙམ་དུ་དགོངས་ནས་ཚེ་སྒྲུབ་ལ་ཤིན་ཏུ་འབྲེལ་བར་མཛད་ཅིང་། ཐུན་རེ་གཟུངས་རིང་སྟོང་ཕྲག་རེ་མ་མཐའ་འགྲོ་བར་མཛད་པ་སོགས་བྱ་དཀའ་བའི་བརྩོན་འགྲུས་ཀྱི་བཟླས་སྒོམ་ལ་བརྩོན་པར་མཛད་པས། མགོན་པོ་ཚེ་དཔག་མེད་ཀྱིས་བྱིན་གྱིས་བརླབས་པའི་དག་པའི་མཚན་མ་ཁྱད་པར་ཅན་ཡང་བྱུང་ཞིང་། འདོད་པའི་དོན་འགྲུབ་པའི་རྟགས་དང་མཚན་མ་ལེགས་པར་བྱུང་ནས་སྐུ་མཚམས་གྲོལ། དེ་ནས་སྐྱབས་མགོན་ཆེན་པོ་ཡང་གདུལ་བྱ་ཡོངས་ཀྱི་བསོད་ནམས་ཀྱི་མཐུས་སྐུ་ཁམས་ལེགས་པར་དྭངས་ཚུལ་ཞུས། དེ་ནས་མི་རིང་བར་སྐྱབས་མགོན་ཆེན་པོར་བྱིན་རླབས་ཞུས་ཏེ། དོན་གཉེར་ཅན་ཁ་ཤས་ལ་ལྷོ་བྲག་བཀའ་འབུམ་སོགས་ཆོས་བཀའ་མང་དུ་གནང་ནས་པཎ་ཆེན་ཐམས་ཅད་མཁྱེན་པ་ཆེན་པོར་འདི་ཕྱིར་དགེ་བའི་སྐྱབས་འཇུག་ཞུས་ནས་རིམ་གྱིས་ཕུག་ཆེན་སྒྲུབ་སྡེར་ཕེབས། དེ་ནས་རེ་ཞིག་སྐུ་མཚམས་དམ་པོར་ལ་བཞུགས། སྐུ་མཚམས་གྲོལ་ནས་ཡོས་ལོའི་ཟླ་བ་བཞི་པའི་ནང་དུ་སྨྱུང་གནས་ཀྱི་འགོ་ཚུགས་ནས། འཁྱོག་བརྗོད་ཚར་གསུམ་སྦྲེལ་ནས་ཟླ་བ་ཕྱེད་གཉིས་ལྷག་ཙམ་གྱི་རིང་ལ་སྨྱུང་གནས་མཛད་དེ། གདན་གཅིག་དང་ཁྲུས་ཀྱི་རིམ་པ། དངོས་གཞི་ལྷ་དྲུག་སྒོམ་ཚུལ་སོགས་བྱ་བའི་རྒྱུད་ནས་བཤད་པ་ལྟར་ཕྱག་ལེན་ཤིན་ཏུ་དག་པར་མཛད་ཅིང་། བུ་སྟོན་21གི་རིང་དབྱངས་དང་བཅས་ཏེ་ཕྱག་འཚལ་ལ་བརྩོན་པར་གནང་། གཙོ་ཆེར་ཡིག་དྲུག་གི་བསྙེན་པ་ཐུན་རེ་ཁྲི་ཚོ་རེ་ཙམ་འགྲོ་བར་མཛད་ནས་ཤིན་ཏུ་འབྲེལ་བར་མཛད་པས། ནུབ་གཅིག་མནལ་ལམ་དུ་མི་དཀར་པོ་ཞིག་གིས་ད་གཟུངས་རིང་བགྲངས་ན་ལེགས་ཞེས་བརྗོད་པ་ཞིག་གསལ་བོར་བྱུང་བས། དེ་བཞིན་གཟུངས་རིང་ལ་བརྩོན་པར་མཛད། ཚུལ་འདི་ལ་དཔོག་ན། དེའི་ཚེ་དག་པའི་མཚན་མ་མང་བྱུང་ཡོད་ཚུལ་འདུག་ཅིང་དེ་ཙམ་ལས་གསུང་བ་མི་སྣང་། དེའི་ཚེ་གྲྭ་སློབ་རྣམས་བླ་མ་བདག་ཉིད་ཆེན་པོ་སྐུ་ན་འདི་ལྟར་དུ་མཐོ་བ་ཡང་ཕྱག་འཚལ་སོགས་བསགས་སྦྱོང་ལ་འདི་ལྟར་འབྲེལ་བར་མཛད་ན། བདག་ཅག་ལེ་ལོར་གནས་པ་ག་ལ་རིགས་སྙམ་དུ་ཆུ་དང་འཕྲད་པའི་པདྨ་བཞིན་དུ། དཔོན་སློབ་ཚང་མ་ཐུགས་དམ་ཤིན་ཏུ་འཕེལ། ཟླ་བ་བདུན་པའི་ནང་དུ་བསླབ་པ་ཀུན་ལས་བཏུས་པ། རྒྱལ་སྲས་བཀའ་འབུམ། དགོངས་པ་རབ་གསལ། རྩ་ཤེའི་ཊིཀ་ཆེན་སོགས་ཆོས་མང་དུ་གནང་། དོན་གཉེར་ཅན་ཁ་ཤས་ལ་བསྙེན་རྫོགས་ཀྱང་གནང་། དེ་ནས་སྟོན་གྱི་རིང་ལ་མཁས་གྲུབ་ཐམས་ཅད་མཁྱེན་པའི་བཀའ་འབུམ་ཐོར་བུ་བ། སྡོམ་གསུམ་རྣམ་གཞག་ཐུབ་བསྟན་སྤྱི་གཏོར། ཞལ་ལེན་ནོར་བུའི་ཕྲེང་བ། བློ་སྦྱོང་མཚོན་ཆ་འཁོར་ལོ། མདོ་སྡེའི་རྒྱན། མུ་སྟེགས་པའི་ཚོམས། དྲང་ངེས་རྣམ་འབྱེད། མདོ་སྡེ་སྐལ་བཟང་། མཛངས་བླུན། བརྒྱད་སྟོང་པ་རྣམས་ཀྱི་ལུང་གནང་ཞིང་། བརྒྱད་སྟོང་པ་གནང་སྐབས་སྤྱན་ཆབ་མང་དུ་བྱུང་བ། ཤིང་བྱས་ཀྱིས་ཤིང་ནབ་བྱེད་པའི་རྣམ་པ་དང་། ཞལ་གདོང་ལ་འགེབས་པ་སོགས་མཛད་ནས་སྤྱན་ཆབ་མི་མངོན་པར་མཛད་ཅིང་། བརྒྱད་སྟོང་པ་གནང་རིང་སྤྱན་ཆབ་ནར་མར་བྱུང་ཞིང་། སྐབས་སྐབས་སུ་སྤྱན་ཧར་འོག་ཏུ་མཛད་ནས་དགྱེས་པའི་རྣམ་པ་ཤིན་ཏུ་ཆེ་བ་རེ་ཡང་མཛད། རེས་འགའ་སྲན་མོའི་སྐ་ནས་འདྲ་ལ་གཟིགས་ནས། ད་ན་སོ་རྒས་སོང་། གཞན་མ་ཆོས་བྱ་རྒྱུ་རང་ཞིག་འདི་ན་འདུག་པ་ཡིན་ཏེ་ཞེས་གསུང་བར་ཡང་མཛད། འདི་ནི་རྒྱལ་བའི་བསྟན་པ་སྤྱིའི་གནད་ཆེན་པོའི་མཁས་པ་རྣམས་ལ་ངོ་མཚར་སྐྱེ་བའི་རྣམ་པར་ཐར་བ་ཞིག་སྟེ། སྙིགས་མ་ལས་ཀྱང་ཆེས་སྙིགས་མར་གྱུར་པའི་དུས་འདིར། རྒྱལ་བའི་གསུང་རབ་རྣམས་རིམ་གྲོ་ལ་ཉེ་བར་མཁོ་བ་དང་། ཕྱག་མཆོད་ཀྱི་ཡུལ་ཙམ་དུ་འཛིན་པ་མ་གཏོགས། ཉམས་ལེན་གྱི་གནད་རྣམས་དེ་ན་ཡོད་པའི་ཐེ་ཚོམ་ཙམ་ཡང་སྐྱེ་བ་ཤིན་ཏུ་དཀོན་པ་ལ། དམ་པ་འདིས་ནི་གདམས་པའི་གནད་མཐར་ཐུག་རྣམས་གསུང་རབ་ཉིད་ལ་ཡོད་པར་གཟིགས་པ་ཡིན་ནོ། དེ་ནས་འབྲུག་ལོ་ཟླ་བ་བཞི་པའི་ནང་དུ་དོན་གཉེར་ཅན་རྣམས་ཀྱིས་ཡུན་རིང་མོ་ནས་གསོལ་བ་བཏབ་པ་ལྟར། དུས་གསུམ་གྱི་སངས་རྒྱས་ཐམས་ཅད་གང་ནས་གཤེགས་ཤིང་གཤེགས་པར་འགྱུར་བའི་ལམ་པོ་ཆེ། སྡེ་སྣོད་གསུམ་གྱི་བརྗོད་བྱ་ཐམས་ཅད་ཕྱོགས་གཅིག་ཏུ་བསྡུས་པ། དཔལ་ལྷ་གཅིག་ཏི་པཾ་ཀ་ར་དང་། ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོ་གཉིས་ཀྱིས་ཐུགས་ཀྱི་བཅུད་བྱང་ཆུབ་ལམ་གྱི་རིམ་པའི་དམར་ཁྲིད། རྗེ་བཙུན་བློ་བཟང་ཡེ་ཤེས་དཔལ་བཟང་པོའི་གསུང་མྱུར་ལམ་གྱི་སྟེང་ནས་ཤིན་ཏུ་རྒྱས་པ། དཔལ་དབེན་ས་པའི་མན་ངག་གི་གནད་རྣམས་ཚང་བར་ཟླ་བ་གཅིག་གི་རིང་གནང་། ཆོས་ཀྱི་དཀྱིལ་འཁོར་དུ་སྐུ་ཁམས་མི་བདེ་བ་ཞིག་བྱུང་ནས། ཉིན་གཅིག་གཉིས་ཆོས་མཚམས་མཛད་དགོས་བྱུང་བས། དགེ་སློང་རྣམས་ཀྱིས་རང་རང་གི་འབྱོར་བ་ཅི་ཡོད་བསྡུས་ནས་བླ་མ་གྲུབ་པའི་དབང་ཕྱུག་ཆེན་པོར་སྐུ་གསུང་ཐུགས་རྟེན་དབུ་ཞྭ། རྣམ་རྒྱལ། ལྷུང་བཟེད། གདིང་བ་སོགས་ཡོ་བྱད་ཅི་འབྱོར་དང་བཅས་མཎྜལ་ཕུལ་ཏེ། ཞལ་པད་སྐད་སྒྱུར་བསྟན་པ་དང་སྐུ་བསྙེན་པའི་ཚུལ་མི་སྟོན་པར་ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ་ཞེས་གསོལ་བ་བཏབ་པ་ན། ཆེས་ཕྱིར་ལུས་ལོངས་སྤྱོད་ཐམས་ཅད་འབུལ་བ་ནི་ཁྱེད་རང་རྣམས་ཚོགས་རྫོགས་ཤིང་སྔོན་གྱི་གྲུབ་ཆེན་རྣམས་ཀྱི་རྣམ་ཐར་དང་མཐུན་པའི་རྟེན་འབྲེལ་ལགས་ཞེས་གསུངས་ཤིང་དགྱེས་ཉམས་ཆེན་པོ་མཛད། དེ་མ་ཁད་སྙུང་གཞི་ལེགས་པར་དྭངས་ཤིང་། ཆོས་འཕྲོ་ཡང་དགྱེས་བཞིན་རྫོགས་པར་གནང་། ཆོས་གྲོལ་ནས་གཏང་རག་གི་མཆོད་པ་རྒྱས་པར་བཤམས་ཏེ། སེམས་བསྐྱེད་ཞུ་བར་སྤྱོད་འཇུག་ནས་འབྱུང་བ་ལྟར་དགྱེས་བཞིན་དུ་གནང་། འབྲུག་ལོའི་སྟོན། རྗེ་མི་ལའི་རྣམ་མགུར། ཚུལ་ཁྲིམས་ལེའུའི་རྣམ་བཤད་བྱང་ཆུབ་གཞུང་ལམ། འདུལ་བ་མདོ་རྩ། ཚད་མ་རྣམ་འགྲེལ། དབུ་མ་རིགས་ཚོགས་དྲུག་འདུལ་བའི་བསླབ་བྱ་ཆེན་མོ། ཞག་གསུམ་ཆོ་ག་སོགས་ལུང་མང་བོ་དང་། བྱིན་རླབས་གནམ་ཁ་སྒོ་འབྱེད་ཀྱི་དབང་། གཅོད་ཀྱི་ཟབ་ཁྲིད་རྒྱས་པ་བཅས་གནང་ངོ་། དེ་ནས་སྦྲུལ་ལོའི་ནང་དུ་ཕལ་ཆེར་སྐུ་མཚམས་ལ་བཞུགས་ཤིང་། དོན་གཉེར་ཅན་རྣམས་ལ་པཎ་ཆེན་ཐམས་ཅད་མཁྱེན་པ་རྗེ་བློ་བཟང་ཡེ་ཤེས་ཀྱི་གསུང་འབུམ་གྱི་ལུང་སོགས་ཆོས་བཀའ་མང་དུ་གནང་། དེ་ནས་རྟ་ལོ་དང་ལུག་ལོ་ཕལ་ཆེར་སྐུ་མཚམས་ལ་བཞུགས་ཤིང་། ལུག་ལོའི་སྟོན་དགའ་ལྡན་ཕྱག་རྒྱ་ཆེན་པོའི་བཀའ་ཁྲིད་སྔོན་འགྲོའི་ཁྲིད་བཞི་དང་བཅས་པ་རྒྱས་པར་སྩལ། དེ་ལྟར་བླ་མ་བདག་ཉིད་ཆེན་པོ་འདིས་བསྟན་པའི་དོན་དུ་དགེ་འདུན་གྱི་སྡེ་བཙུགས་ཤིང་བཅས་ཁྲིམས་དམ་པར་མཛད། རྫོང་དཀའ་ཆོས་སྡེ་ནས་རབ་བྱུང་དོན་དུ་གཉེར་བ་རྣམས་ལ་ཡང་དགྱེས་བཞིན་དུ་གནང་། གཞན་ཡང་གྲུབ་མཐའི་ཕྱོགས་ལྷུང་གཏན་ནས་མི་མངའ་བར་རིས་སུ་མ་ཆད་པའི་སྐྱེ་འགྲོ་ཀུན་ལ་ཐུགས་བརྩེ་བ་འབའ་ཞིག་མཛད་པས། གྲུབ་མཐའ་རིས་སུ་མ་ཆད་པའི་བསྟན་འཛིན་ཐམས་ཅད་ཀྱང་དམ་པ་འདིའི་ཞབས་ལ་གཏུགས་ནས་བྱིན་རླབས་དང་ཆོས་འབྲེལ་ཞུ་བ་དང་། དགེ་བསྙེན་དགེ་ཚུལ་དགེ་སློང་གི་སྡོམ་པ་བླངས་ནས་ཐུབ་པའི་བསྟན་པ་ལ་ཞུགས་ཏེ། བཅས་ཁྲིམས་སྲུང་བ་མང་དུ་བྱུང་བས། བལ་བོད་མཚམས་ཀྱི་ཡུལ་ཕྱོགས་འདིར་ཐུབ་པའི་བསྟན་པ་མིང་ཙམ་ཡང་མ་ལུས་པར་ནུབ་པའི་དུས་འདིར། བླ་མ་གྲུབ་པའི་དབང་ཕྱུག་ཆེན་པོ་འདིས་ཐུབ་པའི་བསྟན་པ་དར་བར་མཛད་པས་ན། རྒྱལ་བའི་བསྟན་པ་ལ་བྱ་བ་ཆེན་པོར་མཛད་ཅིང་། བལ་བོད་མཚམས་ཀྱི་སྐྱེ་འགྲོ་རྣམས་ལ་བཀའ་དྲིན་ཟླ་མེད་དུ་མཛད་དོ། དེ་ལྟར་སྐུ་དངོས་ཀྱི་གདུལ་བྱ་འདུས་པའི་མཛད་པ་རྣམས་རྫོགས་ནས། ཞིང་ཁམས་གཞན་དུ་འབྱོན་པའི་དགོངས་པ་གཏད་པ་ན། མི་རྟག་པའི་གསུང་ཡང་ཡང་གནང་ཞིང་། དུས་བཞིའི་འགྱུར་ལྡོག་ལ་བརྟེན་ནས། གནམ་ཟླ་དབྱར་ཁ་ཁོ་སོང་། སྟོན་ཀ་རུ་སླེབས་བྱུང་གསུང་བ་སོགས་མི་རྟག་པའི་གཏམ་རིང་གསུངས། རེས་འགའ་གསུང་སྒྲོས་ཀྱིས་མི་ནུས་སྔོན་གྱི་བྱུང་བ་མང་བོ་དང་། ཇོ་བོ་རྗེ་དང་རྗེ་བཙུན་ཙོང་ཁ་བ་ཡབ་སྲས་རྣམས་ཀྱིས་དགུང་ལོ་ཇི་ཙམ་བཞུགས་པ་སོགས་གསུངས་ནས། སྔོན་གྱི་དམ་པ་རེ་གཉིས་མ་གཏོགས། ངེད་རང་ཡང་ལོ་རིང་ཚད་དུ་སླེབས་པ་ཡིན་པར་འདུག་ཅེས་གསུངས་པ་དང་། ཡང་ལན་གཅིག་ལོ་གསུམ་ཙམ་ནས་འཆི་བ་ཤེས་ཀྱིན་ཡོད་པ་འདྲ། ལོ་གཅིག་ནས་འཆི་བ་ནི་ཤེས་ཚོད་རིང་དུ་འདུག་ཅེས་གསུངས་ནས་གཞན་མ་མཛད་དེ། ད་ནི་རང་ཉིད་ཇི་ཙམ་ལ་ཕྱག་ཆེན་པར་འདུག་གོ། དེ་ནས་རྐང་རྙིང་ཚུལ་མཛད་ཅིང་། གཞིས་བཞུགས་དཀའ་བར་བྱུང་བའི་ཚེ། ད་ནི་གསུང་རིས་དང་མཛད་པ་གང་ལ་བརྟགས་ཀྱང་མ་ལེགས་སོ་སྙམ་ནས་ཞབས་བརྟན་ལ་བརྩོན་པར་བྱས་ཤིང་། སྤྱི་སྒེར་ཐམས་ཅད་ནས་ཞབས་བརྟན་ཕུལ་བར་ཐུགས་མཉེས་མཉེས་མཛད་ཅིང་ཞལ་བཞེས་ནི་མ་གནང་། ཚེ་རིང་དུ་གནས་ན་རྣམ་དཀར་གྱི། ལས་བཟང་བོ་སྒྲུབ་བོ་ཤི་ཡང་བདེ། ལས་བག་ཆགས་བཟང་བོའི་ངང་དུ་འཆི། ཨ་ལ་ལ་གསོན་ཤི་སེམས་ལ་སྙོམས། ཚེ་སྒྲུབ་ཀུན་ཇི་ལྟར་རྗེས་རྗེས་མཛོད། ཅེས་གསུངས་པ་དེ་ཡིན་པར་འདུག་ཅེས་གསུངས་པ་དང་། ཡང་ལན་གཅིག་ཁྱེད་གྲོགས་པོ་ཚོས་འདི་ག་ཙམ་གྱི་དག་སྣང་བྱེད་ལུགས་ཀྱིས་དབེན་ས་སྙན་བརྒྱུད་ཀྱི་བསྟན་པ་འདི་ད་དུང་དར་རྒྱུ་ཡིན་ཤས་ཆེ་ཞེས་ཚིག་ནུས་པ་ཅན་བཤད་དཀའ་བ་རེ་གསུངས། དེ་ནས་བླ་མ་ཉིད་ཀྱི་ཕྱག་ན་ཡོད་པའི་དངོས་ཆས་རྣམས་དགེ་ཕྱོགས་སུ་བསྔོ་བར་མཛད། ཞབས་འབྲིང་དུ་འཁོད་པའི་དགེ་སློང་རྣམས་ལ་ཡུམ་གསུང་སྒྲོག་དང་རྡོ་རྗེ་འཇིགས་བྱེད་ཀྱི་སྒྲུབ་མཆོག་ཅིག་ཚུགས་སོང་། དེ་ལྟར་བཀའ་བཞིན་དུ་སྒྲུབ་སྐུ་གཟུངས་སྙིང་བབ་སྤྱི་ཡང་ཞལ་གདངས་ཤིན་ཏུ་རྒྱས་ཤིང་། དེ་ལྟར་བཀའ་བཞིན་དུ་སྒྲུབ། སྐུ་གཟུགས་སྙིང་བབ་སྤྱི་ཡང་ཞལ་གདངས་ཤིན་ཏུ་རྒྱས་ཤིང་། དེད་དཔོན་ཡིད་བཞིན་གྱི་ནོར་བུ་ཐོབ་ནས་རང་ཡུལ་དུ་འགྲོ་བ་ལྟར། ཞལ་དགྱེས་པ་ལ་དགྱེས་ཉམས་ཀྱི་སྤྲོ་བ་ཆེན་པོ་མཛད་ཅིང་། སྐུ་དངོས་ཀྱི་གདུལ་བྱ་རྣམས་རྫོགས་པ་ན་དགུང་ལོ་72སུ་ཕེབས་པ། ལྕགས་མོ་བྱ་ལོའི་ཟླ་བ་3 པའི་ཚེས་10འི་ནམ་ལངས་ཙམ་ལ་ལྷ་དང་ལྷ་མོ་རྣམས་ཀྱིས་གདུགས་དང་རྒྱལ་མཚན་དང་བ་དན་དང་རོལ་མོ་སོགས་མཆོད་པའི་བྱེ་བྲག་བསམ་གྱིས་མི་ཁྱབ་པ་ཐོགས་པའི་བསུ་བ་དང་བཅས་ཏེ་དགའ་ལྡན་ཡིད་དགའ་ཆོས་འཛིན་དུ་གཤེགས་སོ། དེའི་ཚེ་ཐམས་ཅད་སྟོང་པ་འོད་གསལ་མངོན་དུ་མཛད་པ་ན། འོད་གསལ་དེ་ཉིད་འདི་འདྲ་བོ་ཞེས་མཚོན་པའི་ཕྱིར་དུ། ནམ་མཁའ་ནི་སྤྲིན་དང་རྡུལ་དང་ཁུག་རྣ་སོགས་གང་གིས་ཀྱང་སྒྲིབ་པ་མེད་པ་ཤིན་ཏུ་གཡའ་དག་ཅིང་། ས་གཞི་ལ་རླུང་གི་རྒྱུ་བ་ཕྲ་མོ་ཙམ་ཡང་མེད་པར་གྱུར་ཏེ། དེ་ནས་དགེ་སློང་རྣམས་ཀྱིས་དཔལ་རྡོ་རྗེ་འཇིགས་བྱེད་ཆེན་པོའི་དཀྱིལ་འཁོར་ཞལ་ཕྱེ་ནས། བླ་མ་དང་དཀྱིལ་འཁོར་གྱི་གཙོ་བོ་ཐ་མི་དད་པ་ལ་ཕྱི་ནང་གསང་བ་དེ་ཁོ་ན་ཉིད་ཀྱིས་མཆོད་ཅིང་སྨོན་ལམ་ཁོར་ཡུག་ཏུ་མཛད། སྟེང་འོག་ནས་བྱང་སེམས་བབས་པ་སོགས་ཐུགས་དམ་གྲོལ་བའི་རྟགས་རྣམས་བྱུང་བ་ན། ཕྱོགས་མཐའ་དག་ནས་འདུས་པའི་དད་ལྡན་རྣམས་ཀྱིས་མཆོད་པ་དཔག་ཏུ་མེད་པ་ཕུལ་ཞིང་གསོལ་བ་བཏབ་ནས་ལུས་བཟང་བོའི་འབྲེལ་བ་བཞག། ཐུགས་དམ་གྲོལ་བ་ནས་བཟུང་ནམ་མཁའི་དཀྱིལ། རྒྱ་ཐང་བཟང་བོའི་མདོག་ལྟར་སྔོ་ཞིང་དྭངས་པ་ལ། ཕྱོགས་ཀྱི་རི་རྩེ་རྣམས་སུ་སྤྲིན་དཀར་པོ་བླ་བྲེ་ལྟར་བྲིས་པ་དང་། འགའ་ཞིག་གདུགས་ལྟ་བུ། འགའ་ཞིག་བ་དན་ལྟ་བུ། འགའ་ཞིག་རྒྱལ་མཚན་ལྟ་བུ་དང་། ཕྱོགས་ཕྱོགས་སུ་འཇའ་འོད་ཁ་མདོག་སྣ་ལྔ་འཆིང་བ་སོགས་ཕྱོགས་མང་པོའི་བར་ལྷ་རྣམས་ཀྱིས་མཆོད་པའི་ལྟས་དཔག་ཏུ་མེད་པ་བྱུང་ངོ་། བླ་མ་བདག་ཉིད་ཆེན་པོ་འདིའི་རྣམ་པར་ཐར་བ་རྒྱས་པར་ནི། ཐུབ་བསྟན་མཛེས་རྒྱན་རིན་པོ་ཆེའི་ཕྲེང་བ་དང་། གསང་བ་མཆོག་གི་མཛད་པ་ལས་བརྩམས་ཏེ། རྟོགས་པ་བརྗོད་པ་དངོས་གྲུབ་ཀྱི་ཉི་མ་ཞེས་བྱ་བ་གཉིས་སུ། བདག་གིས་རྒྱས་པར་བྲིས་ཟིན་པས་དེ་དག་ལས་ཤེས་པར་བྱའོ། དེས་ན་བྱང་ཆུབ་ལམ་གྱི་རིམ་པ་ལ་བློ་སྦྱོང་བར་འདོད་པ་རྣམས་ཀྱིས་བཤད་སྒྲུབ་གྲུབ་པའི་དབང་ཕྱུག་ཆེན་པོ་འདི་ལ་གསོལ་བ་འདེབས་ཤིང་། བདག་ཉིད་ཆེན་པོ་འདིའི་རྣམ་ཐར་ལྟར་མདོ་སྔགས་ཀྱི་གཞུང་ལ་ཐོས་པ་ཕུ་ཐག་ཆོད་པ་བྱས་ཤིང་། སྙན་བརྒྱུད་ཀྱི་མན་ངག་ཐོབ་པར་བྱས་ལ། ཚེ་འདི་བློས་བཏང་སྟེ་དབེན་པའི་རི་སུལ་དུ་འཚོ་བ་དཀའ་ཐུབ་ལ་གནས་ནས་ཚེ་དང་སྒྲུབ་པ་ཉམས་པར་བྱ་ཞིང་། དེ་ཙམ་མ་ཐུབ་ཀྱང་བདག་ཉིད་ཆེན་པོ་འདིའི་མཛད་པ་རྣམ་ཐར་རྣམས་སྨོན་ལམ་གྱི་ཡུལ་དུ་བྱས་ཏེ་ཉིན་རེ་བཞིན་ལམ་ཆ་ཚང་ལ་བག་ཆགས་ཅི་ཐུབ་བྱའོ།